ཚང་མ་བཀྲ་ཤིས་བདེ་ལེགས། ང་ག་བ་ཡོད་ལ་ད། ས་ཆ་སྙིང་རྗེ་མོ་བརྗོད་དེ་ད། མི་སུ་གང་འགྲོ་མཁན་མ་གཏོགས་ས་ཆ་ཞིག་ཡོད། ང་དེ་རེད། ག་ཅི་ལབ་ན་ངའི་རྐང་པ་རིས་སུ་དེ། རིས་ལབ་ན་ག་ལ། འདི་ངའི་ཝིལ་ཆེར་ནི་སླེབས་སོང་། ཨི་ལེག་ཊ੍రిག་ཝིལ་ཆེར་ནི། ང་རྒྱབ་ལ་ཞུས་སོང་། འདི་སླེབས་རེད་ད། རྐང་ཚུ་ནི་ཞུ་ཡིན་གྱི་མ་རེད་ཡིན་ཅེ་ད་ཁོ་ཨི་ལེག་ཊ੍రిག་ར་སླེབས་རེད་ད་རྒན་གོག་རེད་ཤག་ཨ་ནི་རྐང་པ་ལ་ཁེལ་སོང་ར། ཨ་ནི་ཡོད་ན་སྟ་ར། ད་ངའི་ནོར་མལ་རེད་བསམ་སྟ། ཁྲོལ་མཐོང་མ་སོང་ཨ་ཅེ་ལ་མ་གོམ་པ་རྒྱག་གོམ་པ་རྒྱག་འཁྲུངས་འདུག་གོམ་པ་གཅིག་ཆོམ་འགྲོ་ཡིན་པ། ཨ་འདི་ཅེ་ལན་འགྲིག་པ་ཨ་འདི་ན་ཡོད་འདུག་ཡ་གཅིག་ལྟ་ག་ཆེན་རོ་རེད་ཤི་མི་ཁྲ་ཨ་འདི་དོན་ཅོ་ཡ། ཨོང་སུ་ཚང་མ་ཨོང་སུ་ཚང་མ་ལ་ཨོང་སུ་རྒྱབ་དེ་ཚང་མ་ཁྲག་ཁྲག་རོ་ཆ་ཡ་ཅོ་ཡ། ཨ་ནི་ངའི་མི་ཁ་ལོ་ན་ཅ་ལག་ལེན་ག་སླེབས་རོ་ད་ད་མི་དེ་ཚོ་ཨི་མར་ཇེན་སི་ཕོན་བཏང་ལས་ཅོ་ཡ་ད་ང་ཅ་ལག་ལེན་འོ་རེད་ཅ་ལག་རང་ཅག་རི་ཊརན་འགྲོ་རོ། བྱས་ཙང་ང་ཁ་ཅོ་ན་སེམས་མེད་ཅོ་ཡ། ཨ་ནི། ནང་ལོགས་འགྲོ་ཡོང་པ་ཨ་ནི་ཁོ་ཚོས་ང་ཅ་ལག་སྤྲད་དེ་ཨི་མར་ཇེན་སི་ཅ་ལག་སྤྲད་དེ་ཨ་ནི་ང་སྨན་ཁང་འགྲོ་ཡིན་ལས་ར། ཁོང་ཚོ་བསྡད་བསྡད་བསྡད་ས་ཨ་ནི་ང་བསྡད་པ། ཨ་ནི་ཡིལ་བསྡད་ར། ཨ་ནི་ཅ་ལག་སྤྲད་ཨ་ནི་མི་འདི་ཚོ་གིས་ང་ཕར་སི་ཨེཌ་སྨན་འགྲོ་ཆུ་ཌིས་ཨིན་ཕེག་ཊི་བྱས་སོང་ཌིས་ཨིན་ཕེག་ཊི་བྱས་སོང་ར། འདི་བྱས་ཉིན་ཆེ་ཨ་ནི་སྐད་ཆ་ཡག་པོ་བཤད་སོང་ཅིག་ཡོད་ཨ་སེམས་ཁྲལ་མ་བྱེད་འགྲོ་ལས་བརྗོད་ཡ། ང་ཏིས་ཏི་བྱས་བརྗོད་ཨ་ཨི་མོ་ཤ་ནལ་བྱས་བརྗོད་ཡ། ག་ལ་ན། མི་ཚོ་ཞེ་ན་ཚོ་ལྟ་ཡི་འདུག་ཡིན་ཕྱིན་ར་ཡིན་ད། ཕ་ཚེ་ཕྱིར་བ་ཡ་ཡིན་ཅེ། ཞེ་ན་ཚོ་ལྟ་གི་ད་ཡ། ཨ་ནི། ཨ་ནི་ཡི་དེར་སྒུག་བསྡད་ར་ཁོང་ཚོ་གི་ཨེམ་བུ་ལེན་སི་སྐད་བཏང་སོང་། ཨ་ནི་སྐད་བཏང་སོང་ར། ཆུ་ཚོད་ག་ཚོད་སྒུག་ལ་ན་ཆུ་ཚོད་1་དང་སྐར་མ་15་སྐོར་ཨེམ་བུ་ལེན་སི་སླེབས་ལ་ཨ་འདི་ཡོད་ད། ཨ་ནི་སླེབས་སོང་ར་རྗེས་ལ། ཨ་ནི་སྐར་མ་15་སྒུག་ར། ཨ་ནི་སླེབས་སོང་བུ་ཆུ་དང་བུ་མོ་གཅིག་སླེབས་སོང་ར། ཨ་ནི། སྨན་འགྲོ་ཆུ་ཨ་འདི་བྱས་ཨ་ནི་སྨན་ཁང་ག་རི་ན་ཁྲིད་འགྲོ་སོང་། ཨ་དེ་ལས་ཨ་ནི་ཧྥ་རན་སི་གི་ཨི་མར་ཇེན་སི་ཝར་ཌི་ད་ཧ་གོ་གི་ཡོད་ཤེར་གིན་ཚོ་ར་གོ་གི་མེད་ན། ཨེ་འདི་རེད་ཨི་མར་ཇེན་སི་ཨི་མར་ཇེན་སི་མ་རེད་ལབ་བརྗོད་ཡ་ཁ་རེ་ཆུ་ཚོད་སྒུག་དགོས་ད་ཆུ་ཚོད་2་དང་ཕྱེད་ཀ་ནི་ཆུ་ནི་ཡི་གེ་སྒུག་ར་དང་པོ་ཉིད་ལ་ཆུ་ཚོད་3་དང་ཕྱེད་ཀ་40། ཆུ་ཚོད་3་དང་40་སྐར་མ་40་ལས་ར་45་ཟིན་པ་དེ་ནས་ཀྱི་ཐོན། 3་དང་སྐར་མ་45་ད་ཨ་ད་ག་ཆུ་ཚོད་5་དང་ཕྱེད་ཀ་ཆུ་ཚོད་6་པ་ཟིན་འགྲོ་དུ་ད་ཨ་འདི་ཞི་ནི་ཡང་ཞི་ནི་འདིར་ད་ཨ་འདི་ཞི་ནི་ཚ་རྒྱུར་ད་ནི་འདི་ད་ག་སུ་འདི་སྨན་རྫུན་མ་རུ་ཆུ་ད་སི་ཀེ་ནིང་བྱེད་དགོས་རེད། ཨེག་སི་རེ་རུ་བྱེད་ཉག་འོར་ར། ཨེག་སི་རེ་རུ་བྱེད་ཉག་འོར་ཤག་ཨ་ནི་བྱས་ཙང་ཏིས་སྐུ་ཌོག་ཊར་ལི་གི་ལས་ཅོ་གཅིག་ལི་གི་འདུག་ར་གཅིག་སྨན་བྱུག་དེ་ཡང་འགྲོ་གི་འདུག་ར་ཨ་ནི་ཏིས་དེ་བསྡད་ཅོ་མཚན་གུང་རྒྱག་འོར། ད་བསྡད་དེ་ཡོད། དེ་རིང་ངའི་ཉི་མ་འདི་ཨེ་འདི་རྫོགས་ལས་ཅོ་ཨ། སྨན་ཁང་པེ་ཤེན་ཊི་དེ་ཚོ་སྐད་ཡོད་རྒྱ་དེ་ཤ་ཁ་ཤ་ན་ན་ཁོང་ཚོ་གི་ཁ་དེ་ཚོའི་སྒོར་པོ་འདུག་ར་དེ་ཨི་མར་ཇེན་སི་ཧྥ་རན་སི་གི་ཨི་མར་ཇེན་སི་ཨེ་འདི་རེད་འདུག་ར། རྒྱ་གར་ལ་ཨི་མར་ཇེན་སི་ལ་ཇལ་དི་ཀ་རོ་ཇལ་དི་ཀ་རོ་ལ་ཅིག་ཚར་མ་ཚར་འགྲོ་ཡ་ཇུ་ཨ་ཅིག་མགྱོགས་མགྱོགས་བྱེད་ཇུ་ར་དེ་ལ་ཨི་མར་ཇེན་སི་ཨི་མར་ཇེན་སི་མ་རེད་འདུག་ད། ཆུ་ཚོད་སྒུག་དགོས་འདུག་ད། ཆུ་ཚོད་3་4་ད་མིག་བཙུམ་ནས། ཨ་ཡོ་ཉེ་ལགས་པ། ཆུ་ཚོད་3་4་མིག་བཙུམ་ནས་སྒུག་བསྡད་ཇུ། ད་སྒུག་བསྡད་ཡོད་ད་ཆུ་ཚོད་ག་ཚོད་ཚར་ཡོད་ཐང་བ་ཚར་ད་དུར་གྱི་བ་དེ་རེད་ད། དང་པོ་ཉིད་ལ་ཨེག་སི་རེ་ད་ཚང་མ་ཆུ་གོ་ར། རུ་ཁོག་ཆག་དེ་ཆག་མི་འདུག་ལྟ་ཡ་རེད་ཡ། ཁ་ཆ་ན་གོམ་པ་རྒྱག་ཐུབ་མི་འདུག་ར་ང་ཆ་ནས། ད་ནི་ཆག་མེད་ག་ཕྱིན་ན་ནི་ཁོ་ཚོ་ཚེམ་བུ་བཙེམ་མེད་ཡིན་ས་ཚེམ་བུ་གསུམ་བཞི་ཙམ་བཙེམ་འགྲིག་གོ་རེད་ཟེར་ར། ནང་འགྲོ་ཡ་རེད་ནང་འགྲོ་ཡ་ལ་ག་རེ་སཔོར་ཊི་ཁྱི་ཡོད་ལབ་ན། དེ་སཔོར་ཊི་དེ་ཁྱི་ཡོད་དེ། དེ་ཁྱི་འགྲོ་ཡ་རེད་ད་ནང་ལ། ཡང་མིན་ཐྲོ་ཊི་ནེཊ་ཞོན་འགྲོ་ཡ་རང་ཚོ་སའི་ཀལ་བརྗོད་ཡ་ཐྲོ་ཊི་ནེཊ་འོ་དེ་ཞོན་འགྲོ་ཡ་རེད་ཁ་ཅིག་ལ་ན། གོམ་པ་རྒྱག་ཐུབ་ཀྱི་མི་འདུག་རྐང་པ་གཅིག་མ་ཤི། རྐང་པ་གཅིག་གོམ་པ་རྒྱག་ན་ཤི་ས་རེད་ད་རེད། པོ་སི་ཊི་ཨོ་ཕིས་སྒང་རེད་ད་ར་གོམ་པ་གོམ་མ་ད་མ་བབས་གོ་ར་ད་ཨེམ་བུ་ལེན་སི་བ་ལ་ཡོད་ར། མ་བབས་ར་གོམ་པ་རྒྱག་གི་གི་བབས་ར་ད་བབས་ད་རེད་ཀེན་སར་ག་ཚོད་རེད་ད། ཀེན་སར་15་20་ཟེར་ན་ད། ཨེ་འདི་དཀའ་ལས་བྱུང་གོམ་པ། ངས་སུ་ལུས་ཀྱི་ལུས་ཀྱི་མ་བབས་པའི་བརྗོད་ཡོད་ཨོ་ལོ་ལོ་ང་ད་ཤི་སེམས་མེད་བརྗོད་ཡོད། ད་དེ་ལ་ཡོད་དགོས་ཀྱི་འདུག་ངས་ཇ་བཏུང་ཡིན་དེ། ནང་ནས་ཇ་ལས་ཇ། ཇ་བཏུང་ས་ཟིན་དེ་ཇ། ཁ་ལག་ཟ་ཡ་ནི་མི་འདུག་དེ་སྨན་ཁང་དེ་སྨན་དང་ཨེ་འདི་ཀྱི་ལ་ཁ་ལག་ག་འདྲ་ཟ་བ་ར། བིས་ཀིཊ་འདི་ཟ་ཡ་མ་ཕིན་ཟ་ཡ་འབའ་འདི་ཟ་ད། མ་ཕིན་ཟ་ཀེ་ཧྥེ་བཏུང་། ཀེ་ཧྥེ་ཨོ་ལེ་ཇུ་བ་བཏུང་ཨ་ནི་མ་ཕིན་ཟ། ད་འདི་ཅི་ལ་ཡང་ཇ་ང་ཇ་བཏུང་ཡིན་ར། ཀ་རག་ཊི་ནང་ནས་ཀ་རག་ཊི་བཏུང་ཡིན། ད་སྒུག་བསྡད་ཡོད། ཌོག་ཊར་ལ་སྒུག་བསྡད་ཡོད། ཌོག་ཊར་ཕེབས་ཡ་མི་འདུག་སྨན་ཁང་ཨེ་འདི་རེད་ཤག་མི་སླེབས་ཆོག་གི་མི་འདུག་ནང་ལོགས་ལ། པི་ཞིག་འདུག་སྨན་ཁང་ནང་མི་སླེབས་མི་འདུག་ཨ་ནི་བྱས་ཙང་འདི་བསྡད་བསྡད་རེད། ཊའིམ་པཱས་མོ་བཱའིལ་མཉམ་དུ་ལ། ངེད་ཀྱི་སབ་སི་ཀ་རའི་བར་འདི་ཚོ་ལ་ད་ངའི་ཀོན་ཌི་ཤན། ཁ་སང་ང་ཚོ་ངོ་ཤེས་ན་འགྲོ་ར་ཨ། སྐྱིད་པོ་ཕྱིན་ཏེ། ཁ་སང་ཁྱེད་ཉིན་ང་ར། ད་དེ་རིང་ཧ་ལ་འདི་རེད་ལ་ཡིན། ད་ཁི་རི་སི་མཱས་ནིའུ་ཡར་ལ་ཨེ་འདི་རྐང་པ་ཀྱོག་ཀྱོག་ག་འགྲོ་ད། ད་ལ་ད་དེ་རྐང་པ་ཀྱོག་ཀྱོག་ད་ད་འདི་ཏིས་གཙང་མ་བཟོས་ར། ཨ་ཡོ་ཏིས་སྐྲངས་ཤག་རྐང་པ་ཏིས་སྐྲངས་ཤག་ད་གང་ཤེས། ད་ངའི་ཀོན་ཌི་ཤན་དེ་རིང་ངའི་ཀོན་ཌི་ཤན་འདིར་ད་ད་ལོ་ཚང་མ་སྨན་རེད་ཤག་སྨན་ནང་འཛུལ་དུས་ད་ཁོང་ཚོས་སི་ཊི་ཅིང་བྱེད་དགོས་སོང་དེ་དེ་བཞག་ད་བར་འདི་ལ། ག་སི་ཊི་ཅིང་ག་བ་ཆེར་ད་ཨེག་སི་རེ་འགྲོ་རྒྱུ་ཡིན་ཟེར་ར། མི་ལས་མི་འདུག་གཅིག་ལ་ཟེར་ར་སྨན་བཅོས་བྱེད་འགྲོ། ད་ཨེག་སི་རེ་རྒྱག་མཁན་ཡོད་མ་རེད། ད་ཡང་སྒུག་བསྡད་ར། ད་གཉིས་ཁོ་ནས་འགྲིག་ས་རེད་ད་ད་ཨ། སྨན་ཁང་འདི་ད་ཁ་ལོར་ད་སྨན་ཁང་གི། སྤྱི་བཏང་གི་ར་སྨན་ཁང་། རྒྱ་གར་སྨན་ཁང་གི་ཅིག་ཡོད་ར་ཅིག་ཨི་མར་ཇེན་སི་ཡིན་ན་མགྱོགས་པོ་མགྱོགས་པོ་བྱས་ཡོད། ཧྥ་རན་སི་ལ་མི་འདུག་ཨི་མར་ཇེན་སི་ལ་ན་ར་ཁྲག་རོགས་དོན་གོས་ན་ཁོང་ཚོ་གི་ར་ཕར་སི་ཊི་ཨེ་ཌི་བེད་སྤྱོད་བྱས་ནི་བཞག་བྱས་ཡོད། ཁ་ཚོ་ན་ཨི་མར་ཇེན་སི་མང་པོ་ཡོད་ར་ད་འདུག་ཨི་མར་ཇེན་སི་ལེན་གི་ཝར་ཌི་ན་མི་མང་པོ་ཡོད་ར། དེ་ཚང་མ་བྱས་ལན་ཅིག་འགྲོ་ཡི་ཡོད་ཨ། ཁྲག་འདྲེ་དོན་དེ་ཡོད་ན་ར་ཚོད་གཅིག་གཉིས་སྒུག་བསྡད་ར་ད་ཨི་མར་ཇེན་སི་ལ། ཨ་བ་རེད། ཁྲག་ད་ག་ཡ་ད་ག་གི་ར་ཡིན་ནི་ག་རེ་བྱེད་དགོས་མེད། སི་ཊི་ཅིང་བྱེད་དགོས་མེད་ཚང་མ་རྗེས་ལ་སྐད་ཆ་དང་པོ་ཉིད་ལ་ཝེ་ཊིང་ར་ཝེ་ཊིང་ཝེ་ཊིང་ཚོད་གཅིག་ད་གཅིག་ད་ཆ་གཉིས་ད་ཝེ་ཊིང་། ཨོ་ཁེ། ཨ་ནི་ཚང་མ་ཚེ་རིང་། ཚང་མ་ལ་ན་ཚ་མེད། སྨོན་ལམ་ཡོད། སུ་ཡིན་ན་ན་ཚ་དགའ་བོ་མ་ར། སི་པེ་ཤལ་གི་ད་ཁི་རི་སི་མཱས་ཡིན་དེ་ན་ཚ་ལེན་ན་གོ་འགྲོ་ཕྱི་ལོགས་དོན་ས་ཡིན་དང་པོ་ཉིད་ལ་ཕྱི་ལོགས་དོན་ཡ་གི་ཡོད་མ་ར། དོན་གོ་མ་ར། དེ་ག་ལ་ཏིས་དོན་ངའི་གྲོ་ནས་གི་ར་ཅི་ད་ངས་བར་བར་དང་སུ་དོན་གི་མ་ར། ཚེས་བཟང་དུས་བཟང་དོན་ན་མ་ཤི། ད་ཁི་རི་སི་མཱས་དྲན་ན་དུས་ཚོད་ད་ཁ་ར་ད། སྐྱིད་པོ་དུས་ཚོད་རོ་ད། ནིའུ་ཡར་དེ་ཚོ་ཕྱི་ལོགས་དོན་གི་དུས་ཚོད་རོ་ད་ཁ་ར་ད་རྐང་པ་དེ་ཨབ་ད་ཁ་ལོར་ད། ཀྱོག་ཀྱོག་གོ་འགྲོ་བར་ད། ད་ངས་ཊ་རའི་བྱེད་རེད་ད་ཡང་འདི་ཡང་། ཐབས་ཤེས་ད་ཡོད་རེད་ད་ཐབས་ཤེས་ད་ཡིན་ནའི། ཐབས་ཤེས་ཡོད་རེད་དེ་ཐབས་ཤེས་ཡོད་རེད་དེ་ངེད་ཀྱི་རྐང་པ་གཉིས་པ་དེ། ཡིན་ནའི་གི། ཊ་རའི་རེད་ཊ་རའི། འགྲོ་ཐུབ་ཡག་གི་ཊ་རའི་བྱེད་ཡིན། ཁ་སང་བོ་བི་འགྲོ་ཡ་བྱེད་ཡིན་པ། ད་འགྲོ་ཐུབ་ཡོད་མེད་ཤོར་ཧ་མ་ཟིན་ནས། ཐབས་ཤེས་བྱེད་ར། གོམ་པ་རྒྱག་ཐུབ་ཡོད་ན་འགྲིག་ས་རེད། ད་གོམ་པ་རྒྱག་ཐུབ་མེད་ན་ནི་ག་བ་འགྲོ་བར་ད་ངས་མི་བཀྱག་ན་ཁྲིད་ན་མ་ནི་ཤི་ན། འོ་འདི་རེད་ཤག་ཚང་མ་ལྕགས་པོ་བྱེད་ན་ཚ་མེད་སྨོན་ལམ་ཡོད་ཚང་མ་ལ། ཨ་ནི་ལོ་གསར་བ་ལ་ལོ་གསར་བ་སླེབས་འགྲོ་ཡོད་རོ། ཚང་མ་སེམས་པ་སྐྱིད་པོ་བྱེད་འཆམ་པོ་བྱེད། ཨ་ནི་པིས་དེ་ཡིན་པར་ད་འདི་བྱེད་ར། སོ་སོ་སྐྱིད་པོ་བྱེད་མི་ལ་སྐྱིད་པོ་སྟེར་བར་ད་སྐྱིད་པོ་ར་རའིཊ། མི་ལ་ཕན་ཐོགས་ལས་ཀ་བྱེད། ཊ་རའི་བྱེད་ར་ཚང་མ་ར། Everyone is not perfect ལབ་ཡོད་ཨ། དེ་ཐབས་ཤེས་ར་ཚང་མ། ཨ་ནི་ཚེ་རིང་ཚང་མ་ད་ང་ག་དུས་ཚ་ཡོད་ན་ང་ཧ་གོ་མ་སོང་། ཚེ་རིང་ཨེག་སི་རེ་རྒྱག་ནི་ཡིན་པ། ཕ་ལ་རྒྱག་ཡིན་ན་ཡིན་ན། ཨེག་སི་རེ་ཚ་སོ་ད་ཌོག་ཊར་སྒུག་བསྡད་རེད། ཌོག་ཊར་རྩ་འགྲོ་རེད་བས་དེ། ང་ཌི་པཱར་མེན་ཊི་གཞན་པ་ལ་འགྲོ་དགོས་རེད། ཆུ་ཚོད་ག་ཚོད་ལབ་ན་ད་ཆུ་ཚོད་འདི་རེད་ཤག་7་དང་སྐར་མ་10་རེད་ཤག་ལས་ཆོག་གོ་འོ་འདི་ལེགས་འདི་ར་ཡང་། ཁྱོད་རང་ཕྱི་ལོགས་ཁ་བཞིན་དོན་གྱི་ལས་ཤོག་ང་རང་སྡོད་པར་དོན་ཡོད་མ་དེ་དོན་ན་ཕྱི་ལོགས་ཁྱོད་ཡང་འདི་པེ་ཤེན་འགྲོ་ལས་ཤོག་ཨ་ནི་མིན་པའི་ཕྱི་ལོགས་འདུག་ལས་ཤོག་ཡོད་ཅོར། མོ་འདི་ཁྱོད་ར་སིས་རེད་ཤག་ལས་ཤོག་ཡ། མོ་འདི་ཡག་པོ་ལྟ་སི་ར། མི་འདི་གི་ནག་པོ་རེད་ཤག་ཡིན་ཅེ། ཁྱོད་ར་སིས་ག་འདྲ་ཡོང་གི་རེད་ལས་ཤོག་ཡ། མོ་འདི་མིག་བཙུམ་རྒྱག་ར་ང་ལ་ཨ་ནི་ལས་ཤོག་ར་སིས་རེད་ཤག་ལས་ཤོག་ཡ། ངས་འཇོག་ལ་ནི་ཡ་མི་འདི་ཅེ་གེ་མོ་རེད་ཤོག་ཁ་ཅིག་ན་གཉིས་ཆ་ནག་པོ་ར་ཡ་ཡོད་ཅོར། ཡིན་ཅེ་མི་ཁ་ཤས་ནག་པོ་ནག་པོ་འདུག་མི་ཁ་ཤས་ནག་པོ་ཡོད་ས་ར་ཡིན་ཅེ་སྐད་རོགས་རྒྱག་དེ་ཤི་ཡིན་ཅེ། མི་མང་པོ་ཨ་འདི་སྒུག་དེ་ཤི། རྒྱབ་ལོགས་དེ་མི་མང་དྲགས་འདུག་མི་མང་པོ་འདུག་དེ་མི་འདུག་ཨ་ཡེ། འདི་དེ་ངས་ད་རྒྱབ་ཚང་མ་ལ་ཡོད། ཞོག་ཞོག་འདི་མི་དེ་ཡིན་ཆེ། ཞོག་ཡོད་ལ་ཡིན་འདི་ར་སིས་ལ་ཡིན་འདི་རེད་ཡིན་ཆེ། ཞོག་ལ་འདི་ལང་ནི། Non, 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 madame, c'est bon, laissez-moi tranquille. Non, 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 ne m'agressez pas la parole. Bah, quand vous voulez. ངས་ཞོག་གོ། Oui, mais tout à fait. Ouais. Il est peut-être fatigué, viens pour commencer. C'est possible, c'est quand on est fatigué, on est un peu agressif. On va chercher midi 14 heures. ད་ད་གང་བ་ལ། སི་ཊི་ཅིང་བྱེད་ས་དེ། Pansement adhésif stérile. Mastic résorbant. ཨ་ནི་ད་དེ་རྗེས་ལ་ཚ་ཚ་རེད། ད་ནང་མགྲོན་ཡིན་ནི་ཚང་མ་སེམས་ཅན་ནང་གོ། ད་གྲོད་ཁོག་ལྟོགས་ཏེ་ཤག་ནང་འགྲོ་ཁ་ལག་བྱེད་ས། སྔ་དྲོ་བདེ་ལེགས་ཚང་མ་ལ། ད་དང་པོ་ཆུ་ཚོད་ནང་ལ་ཆུ་ཚོད་12་ལ་སླེབས་ར། བ་བ་རེ་ཆུ་ཚོད་3་དང་ཕྱེད་ཀ་ནས་ཆུ་ཚོད་12་རེད། ད་གང་འདྲ་འགྲོ་རེད། འདི་འགྲོ་དེ། རྐང་པ་ཡར་བཀྱག་ཡ་ད། དེ་མ་འདི་གནས་མེད་མི་འདུག་ཨ་ཡེ་ཨ་ཡེ་ཡོད་ཡོད་ན་གི་འདུག་ཁ་ན་ན་འདི། འདི་ཡོད། ཁོ་རང་ཡོད་ཡོད་ཁོ་རང་འདི་བྱེད་དོ། ལྡིང་ལྡིང་བྱེད་རོགས་ནི། འདི་མེན་རོགས་ང་ཚོ་རྐང་པ་སཔོ་ཊི་རྒྱབ་ལོགས་འདི། འདི་ཁོ་རང་ཤ་འདི་ཁོ་རང་བཀོག་རོགས། བྱས་ཙང་འདི་བཙུགས་ཡས་ཁོ་རང་འདི་འདི་འགྲོ་རེད། འདི་འདི་འགྲོ་ད་ང་། ད་འདི་འགྲོ་ད་འདི་ཨ། ནིའུ་ཡར་འདི་ག་འདྲ་འགྲོ་རེད་ལ་ཡིན། ནིའུ་ཡར། ཨ་ཡ་ད། ཨ་ནི་ཚང་མ་ལྕགས་པོ་ཆི། ད་འདི་ཝིལ་ཆེར་འདི་ཚོ་ཨི་ལེག་ཊྲིག་དང་འདི་ཡར་མར་འགྲོ་ཙམ་ལ་སོ་སོ་པ་སི་བྱས་རེད་འདུག་ད་གཟབ་གཟབ་བྱས་ཤག་ཁ་བ་ཡིན་ནས་དོ། འདི་བེད་ནད་པ་རུ་བཟོས་ཤག་གང་མ་ཁོ་རང་། ད་གང་ཞིག་ད་འགྲོ་ར་ཡིན་ན་ད་བུ་བི་ལ་རྐང་པ་གཅིག་ཁྱེར་ནས་ག་བ་འགྲོ་དགོས་ད། ང་ཚོས་འདི་དཀའ་ལས་དཔེ་འདུག་ད་འདི། ཨ་ནི་ཚང་མ་ལྕགས་པོ་ཆི། ཚང་མ་ན་ཚ་མེད་པའི་སྨོན་ལམ་ཡོད། ལྕགས་པོ་ཆི་ཚེ་རིང་ཚང་མ་ལ། ད་ངེད་ཀྱི་ཁ་ལོ་ད། བི་ཌིའོ་འདི་སྤྲོ་བོ་ད་ལས་མ་ར་ད་ག་རེ་བི་ཌིའོ་འདི་འདི་ར། ཨེག་སི་ཌེན་བི་ཌིའོ། ཨ་ནི་ཚང་མ་ལ་ཨ་ནི་ངས་ཁ་ཅིག་ནས་བི་ཌིའོ་འདི་བཏོན་ཡིན་ན་ན། ཚང་མ་པི་རི་ཀོ་ཤན་བྱེད་ལ་འདི་ད་ཁ་ལོ་འདི་ཁ་ར། འདི་ཁ་ར་ད། ཨིན་སི་ཌེན་འདི་ར་འདི། ད་བེད་ཨེ་འདི་ར་བར་ཆད་ལན་བྱུང་དགོས་ཡ་ད་འདི་དོ་ཨེ་འདི་ཚེ་བརྗོད་ཨ་བར་ཆད་ལས་ད་ག་བ་བྱུང་ཤེས་བརྗོད་ཨེ་འདི་ཊའིབ་འདུག་ད་ཡ། ཨི་མེ་ཇིན་གོ་ཕྱི་མ་ཉོ་ཨ་ཅིག་གི་བར་ཆད་བརྗོད་ཨེ་འདི་འགྲོ་རེད། དོ་ཡ། ཨི་མེ་ཇིན་བྱེད་མ་ར་ཨེ་འདི་བྱེད་ཀྱི་རེད་ལ་ནི་དོ་ཡ་ཧོབ་ཏོ་བྱུང་ཡ་བརྗོད་ཨེ་འདི་འགྲོ་འདི་ཤི་ན་ཚ་ཁྲེལ་རེད་འདུག་ར་ནང་ལོགས་འདི་ཁོ་རང་ལ། ཨ་ནི་ཚང་མ་ལྕགས་པོ་ཆི། ཨ་ནི་ཚེ་རིང་ཨ་ནི་ཚང་མ་ཨ་ནི་མགྱོགས་པོ་ཆེ་རྗེས་ཕྱོགས་ད། ད་ངས་གཞན་མ་ངས་ཊུར་ཡག་པོ་ཅིག་འདུག་ནིའུ་ཡར་ད་ཁྲིས་མཱས་ལ་ངས་ཡག་པོ་ཅིག་འདི་བྱེད་དགོས་བསམ་སོང་ར། བི་ཌིའོ་རོ་བཟོས་བྱེད་དགོས་བསམ་སོང་ར། ག་བ་ཡོད་ད། ད་བཟོས་ཐུབ་ན་ད་ཡག་པོ་ར། ད་ལྟ་དགོས་ར། ཟེར་ཐུག་ཡོད་མེད་རྐང་པ་འདི་ད་འགྲོ་ཡ་ད་མི་འདུག་ར། ཡིན་ནའི་ད་ཐབས་ཤེས་རེད། ད་ཐབས་ཤེས་ཊ་རའི་བྱེད་དགོས་ཊ་རའི། གྷ་རན་ཊི་དེ་ཞིག་བསྟན་མེད་ར། ཨོ་ཁེ། ཨ་ནི་ཚང་མ་ཚེ་རིང་ལྕགས་པོ་ཆེ། བཱའི་བཱའི། རྗེས་ལ་རྗེས་ཕྱོགས།